ཀུན་སློང་བཅོས་པ་གྲུབ་ནས་ད་དངོས་གཞི་ཆོས་བཤད་ཞུས་པ་ལ། ཁ་སང་ང་ཚོ་ལམ་རིམ་ཆེན་མོ་གི་ཁྲིད་མཚམས་དཔེ་དེབ་ཤོག་གྲངས་315། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། དྲུག་པའི་གི་གནས་སྐབས་འདི་འདྲར་འགྱུར་མི་སྲིད་ཅེས་སོ། འདི་ན་མཚམས་དེ་བཞག་ཡོད་རེད། ད་དངོས་གནས་བྱས་ན་མཚམས་དེ་དེ་རེད། ཡིན་ན་ཡང་ཁ་སང་དེ་ལ་བསྐྱར་བཤད་མདོར་བསྡུས་དང་། དེ་ནས་ད་རིང་ང་ཚོ་བཀྲམ་བཞག་པའི་བརྗོད་གཞི་དེ། བདག་གཞན་བརྗེ་བའི་བདག་གཞན་བརྗེ་བ་སྒོམ་ཚུལ་དངོས་ཟེར་ཡ་དེ་ཡིན་དུས། ཁོ་ཨ་ནི་ལམ་རིམ་ཆེན་མོ་གི་ད་ཚིག་ག་རེ་སྒང་ནས་འགོ་བཙུགས་ཡོད་རེད་ཟེར་དེ་ལ་ཧ་གོ་ཡ་བྱས་ནས་སྒང་དེ་ནས་ཏོག་ཙམ་འགྲོ་གི་འདུག་ཤོག་གུ་314། ནང་ཆོས་ག་ས་དེ་ལམ་རིམ་དཔེ་དེབ་314་བྱས། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་དེ་གི་ཟུར་དེ་ལ་འདུག་བ། ལའང་གཅེས་འཛིན་གོམས་ན་དེ་ཡི་སྡུག་བསྔལ་ལའང་དེ་སྡུག་བསྔལ་ལའང་མི་བཟོད་པ་སྐྱེ་བ་ཡིན་ནོ་ཟེར་དེ་ཡན་ཆད་ཡར་ཕྱིན་ནས། དེ་ལྟར་བདག་གཞན་བརྗེ་བའི་གེགས་བསལ་ནས་སྒོམ་པའི་ཚུལ་དངོས་ནི་ཟེར་འདུག་བ། འོ་དེ་ད་ཚོན་ཁྲ་འདྲ་ཡོད་ན་ཚོན་ཁྲ་རྒྱབ། དེ་ནས་ཡང་ཅིག་པེན་སིལ་གྱིས་ཡང་ས་འདྲ་བྲིས་ན། ད་གཞུང་མ་ནས་བདག་གཞན་བརྗེ་བའི་བདག་གཞན་བརྗེ་བ་སྒོམ་ཚུལ་དངོས་དེ། བདག་གཞན་བརྗེ་བ་སྒོམ་ཚུལ་དང་སྒོམ་ཚུལ་དངོས་ལ་ཁྱད་པར་ཡོད། སྒོམ་ཚུལ་ལ་ཡི་དེ་གང་ནས་མ་འགྲོ་དགོས་རེད་བ། ད་བདག་གཞན་བརྗེ་བ་སྒོམ་ཚུལ་དངོས་དེ་ལམ་རིམ་ཆེན་མོ་གི་ཚིག་བྱས་ན་འདི་ནས་རེད་འདུག་བ། དེ་ལྟར་བདག་གཞན་བརྗེ་བའི་གེགས་བསལ་ནས་སྒོམ་པའི་ཚུལ་དངོས་དེ་རེད། ད་འདི་ནས་མ་ཁ་སང་ཚིག་གི་འགྲེལ་བཤད་བརྒྱབ་ཚར་རེད། ཁྲིད་མཚམས་བར་དུ། ཡིན་ན་ཡང་ད་རིང་དྲན་གསོ་དང་འབྲེལ་ནས་འདི་ནས་མ་ཏོག་ཙམ་ཀློག་གི་ཡིན་ད། ད་འདི་ནས་མ་ཀློག་ཡོང་དུས་ད་གལ་ཆེན་དོན་ཆེན་གྱི་རིགས་དེ་དོ་སྣང་སྤྲད་དགོས་ཀྱི་འདུག་ད་དེ་ལ་དང་པོ་དེ་རེད་འདུག་བ། དེ་ལྟར་བདག་གཞན་བརྗེ་བའི་གེགས་བསལ་ནས་ཟེར་དེ་རེད་ད། གེགས་དེ་ལ་ཁ་སང་སྔོན་ལ་ཡང་གཉིས་ཕྱིན་སོང་བ། འོ་དེ་བསལ་ནས་སྒོམ་པའི་ཚུལ་དངོས་ནི། ད་སྒོམ་པའི་ཚུལ་དངོས་སྐབས་ལ་ག་འདྲ་གསུང་གི་འདུག་ལབ་ན། ཨ་ནི་རང་གཅེས་འཛིན་གྱི་ཨ་ནི་སྐྱོན་དང་གཞན་གཅེས་འཛིན་གྱི་ཕན་ཡོན་གཉིས་དེ་བསམ་པའི་སྒོ་ནས་དེ་ནི་བདག་གཞན་བརྗེ་བའི་ཉམས་ལེན་བྱེད་དགོས་རེད་ལབ་ནས་འདི་གསུང་གི་འདུག་འདི་གསུང་ཡ་ལ་ཨ་ནི་འདི་བར་དུ་དེ་ལ་ཨ་ནི་རང་གཅེས་འཛིན་དེ་སྔ་མ་ནས་ཨ་ནི་སྤངས་ཡོད་ན་ཡག་པོ་བྱུང་ཡོད་རེད་བ། སྔ་མ་ནས་གཞན་གཅེས་འཛིན་གྱི་བསམ་བློ་འཁོར་ཡོད་ན་ད་ལྟ་སངས་རྒྱས་ཚར་རེད་ཟེར་རོ། དེ་ཚོ་གསུང་གི་འདུག་བ། ད་འདི་མ་ཀློག་གི་ཡིན་ད། བདག་ལ་ཆགས་པའི་དབང་གིས་རང་གཅེས་པར་བཟུང་བ་འདིས། འཁོར་བ་ཐོག་མེད་ནས་ད་བར་དུ་མི་འདོད་པ་སྣ་ཚོགས་སྐྱེ་ལ། ད་མི་འདོད་པ་སྣ་ཚོགས་སྐྱེ་སྟངས་དེ་ལ་རང་ཕུན་སུམ་ཚོགས་པ་ཞིག་བྱེད་པར་འདོད་ཀྱང་རང་གི་དོན་གཙོ་བོར་བཟུང་སྟེ་ཐབས་མ་ཡིན་པ་ལ་ཞུགས་པས་བསྐལ་པ་གྲངས་ལས་འདས་པ་སོང་ཡང་རང་དང་གཞན་གྱི་དོན་གང་ཡང་མ་གྲུབ། སྐྱོན་ཆ་གཅིག་གིས་འདི་བྱས། མ་གྲུབ་པ་ཙམ་དུ་མ་ཟད་སྡུག་བསྔལ་འབའ་ཞིག་གིས་མནར་བར་འགྱུར་ཞེས་ནས་ད་སྐྱོན་གཉིས་ད་འདི་ཞེ་པོ་ཅིག་གསུངས་འདུག་བ། མནར་བར་འགྱུར། ད་འདི་བར་དུ་རང་གཅེས་འཛིན་གྱི་ཉེས་དམིགས་མདོར་བསྡུས་ནས་གསུངས། ད་གཞན་གཅེས་པར་འཛིན་ཡོད་ན་ག་རེ་ཡོད་རེད་ལབ་ན། རང་དོན་གྱི་བསམ་པ་དེ་གཞན་ལ་སྤོས་ནས་ཞུགས་ན། ཆེས་ཤིན་ཏུ་སྔ་བར་སངས་རྒྱས་ནས་རང་གཞན་གྱི་དོན་ཐམས་ཅད་ཕུན་སུམ་ཚོགས་པར་འགྱུར་བ་གདོན་མི་ཟ་བ་ལ། དེ་ལྟར་མ་བྱས་པས་དཀའ་ལ་དོན་མེད་པའི་དུས་འདས་སོ། འདི་བར་དུ་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན། དེ་འདྲ་ཡིན་ཙང་ད་དུས་ད་ནས་བཟུང་སྟེ་ག་རེ་བྱེད་དགོས་ལབ་ན། ད་ནི་དེ་ལྟར་ཤེས་པར་བྱས་ལ་ཟེར་ནས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་ཤེས་པར་བྱས་ལ། དགྲ་ཡི་མཆོག་བདག་གཅེས་པར་འཛིན་པ་འདི་དྲན་པ་དང་ཤེས་བཞིན་བསྟེན་ནས་འབད་པ་དུ་མ་ཡིས། ད་འབད་བརྩོན་ཆེན་པོ། འབད་པ་དུ་མ་ཡིས། མ་སྐྱེས་པ་མི་སྐྱེ། རང་གཅེས་འཛིན་མ་སྐྱེས་པ་དེ་སྐྱེ་རུ་མ་བཅུག་མ་སྐྱེས་པ་མི་སྐྱེ་བ་དང་། སྐྱེས་པ་རྒྱུན་མཐུད་པ་ཟེར་དུས་རང་ག་ས། སྐྱེས་པ་རྒྱུན་མཐུད་དུ་མི་གཞུག་ཟེར་དུས་རང་གཅེས་འཛིན་སྐྱེས་ཟིན་པ་འདི་མུ་མཐུད་ནས་ཨ་ནི་སྐྱེ་རུ་མ་བཅུག་སྐྱེས་པ་རྒྱུན་མཐུད་དུ་མི་གཞུག་གོ་སྙམ་པའི་ངེས་པ་བརྟན་པར་བྱས་ནས་སེམས་ལ་སེམས་ཤུགས་འདྲ་ཞིག་དགོས་འདུག་བ། སོ་སོའི་ངོས་ནས་རང་གཅེས་འཛིན་གསར་པ་སྐྱེ་བཅུག་གི་མེད། རྙིང་པ་དེ་ཚོ་མུ་མཐུད་ནས་གནས་བཅུག་གི་མེད་ཟེར་ཡ་གཅིག་གི་སེམས་ཤུགས་དགོས་འདུག་བ། སྙམ་པའི་ངེས་པ་བརྟན་པར་བྱས་ནས་ལན་དུ་མ་འགོག་པར་བྱེད་པ་སྟེ་སྤྱོད་འཇུག་ལས། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་འགྲུབ། ངས་ནམ་རྒྱུན་རང་གཅེས་འཛིན་གྱི་སྐྱོན་སྒོམ་ཡོང་དུས་ཙམ་པ་བསམ་བློ་བཏང་ཡོང་དུས་དུས་ཚོད་མེད་ན་ཨ་ནི་རྩ་ཚིག་གཉིས་བེད་སྤྱོད་བྱེད་ཀྱི་ཡོད་པ། ད་གཅིག་དེ་སྤྱོད་འཇུག་ནང་གི་ཨ་ནི་དུས་རྒྱུན་བགྲངས་ཏེ་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་བདག་བདེ་འདོད་ལས་བྱུང་། མང་དུ་བཤད་པ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་ཟེར་ནས་ཚིག་གོང་འོག་སྦྲགས་ནས་རང་གཅེས་འཛིན་གྱི་སྐྱོན་བསམ་དུས་འོ་ད་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། དཔེ་དེ་ལ་མང་དུ་བཤད་པ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་ཟེར་ཚིག་གཉིས་དེ་སྦྱར། དེའི་ཤོ་ལོ་ཀ་གཅིག་དེ་གཅིག་བྱས། དེའི་སྒང་ལ་སྣོན་པ་དེ་ད་ལྟ་དེ་བརྒྱབ་ཡོད་པ། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་འགྲུབ། འོ་འདི་གཉིས་དེ་སྐྱོར་ནས་ནི་བསམ་བློ་བཏང་ནས་རང་གཅེས་འཛིན་གྱི་སྐྱོན་དེ་ཚོ་སྒོམ་དགོས། དུས་ཚོད་ལྷོད་ལྷོད་བྱུང་དུས་ཨ་ནི་ཁ་སང་སྤྱོད་འཇུག་ནང་ལ་རང་གཅེས་འཛིན་སྐྱོན་རྒྱས་པ་བྱས་ནས་གསུངས་འདུག་བ། རེད་བ། བདག་ལུས་གང་ལ་ཆགས་པ་ཡིས། འཇིག་ནས་བྱུང་བའང་འཇིག་སྐྱེ་བ། ཞེས་སོགས་དེ་མར་སྐྱོར་བྱས་སྒོམ་གྱི་ཡོད། དེ་ལ་དེ་ཡིན་དུས་རྣམ་པ་ཚོ་དེ་ཐུགས་ལ་བཞག་ན། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་འགྲུབ་ཞེས་དང་། གལ་ཏེ་ཁྱོད་ཀྱིས་སྔ་དུས་སུ། ལས་དེ་བྱས་པར་གྱུར་ན་ནི། ཁྱེད་རང་གིས་དེ་ཞུ་བ། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་འགྲུབ་ཞེས་དང་ཟེར་འདི་བར་དུ་ག་ཅི་ནས་ལུང་དྲངས་རེད་ཟེར་ན། གང་ལ་རང་གཅེས་འཛིན་གྱི་སྐྱོན་དེ་གསུངས་ཙང་དེའི་ཁུངས་དེ་སྤྱོད་འཇུག་དེ་ཡིས་དྲངས། ད་གང་ལ་གཞན་གཅེས་འཛིན་གྱི་ཕན་ཡོན་ཅིག་གསུངས་འདུག་བ། གཞན་གཅེས་འཛིན་གྱི་བློ་དེ་སྔ་མ་ནས་སྐྱེ་ཡོད་ན་སྔ་མ་ནས་སངས་རྒྱས་ཚར་རེད་ཟེར་ཡ་དེའི་ཁུངས་ལུང་འདི་རེད། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་དེ་ཟེར་ཡ་དེ་གཞན་གཅེས་པར་འཛིན་པའི་སྒོ་ནས་ད་གཞན་ལ་ཕན་པ་སྒྲུབ་ཡ། མདོར་བསྡུ་ན་བདག་གཞན་བརྗེ་བའི་ཉམས་ལེན་འདི་ལས་དེ་བྱས་པར་གྱུར་ན་ནི་སངས་རྒྱས་ཕུན་སུམ་ལྡན་མིན་པ་གནས་སྐབས་འདི་འདྲར་འགྱུར་མི་སྲིད་ཟེར་བཞིན་འདུག་ད་དེ་ཚོ་བློ་འཛིན་གྱིས་གནང་ཐུབ་ན་དཔེ་ཡག་པོ་རེད་ཤག་ཅེས་སོ། འོ་ད་དེ་ཡན་ཆད་འདི་ལ། ཨ་ནི་དྲན་གསོ་ཕུལ་ཡ་དེ་དེ་ཡིན། མདོར་བསྡུ་ན་རང་གཅེས་འཛིན་གྱི་ཉེས་དམིགས་དྲན་པ་དང་གཞན་གཅེས་འཛིན་གྱི་ཕན་ཡོན་བསམ་ནས་གཞན་གཅེས་འཛིན་གྱི་ཉམས་ལེན་དེ་སྔ་མ་ནས་འགོ་བཙུགས་དགོས་འདུག་བ། དེ་ང་ཚོ་འགོ་བཙུགས་མ་ཐུབ་པ་དེ་ནོར་འཁྲུལ་ཆེན་པོ་སོང་ཡོད་རེད། ད་སྤྱིར་བཏང་གཞན་གཅེས་འཛིན་ཕལ་པ་ད་བྱས་ཡོད་རེད། ད་ལྟ་ཨ་ནི་ཅིག་གཞན་གཅེས་འཛིན་ཟེར་དུས་ཙམ་པ་ད་གཙོ་བོ་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་ཅིག་གིས་གནོད་པ་མི་བྱེད་པའི་བསམ་པ། ཕན་པ་བྱེད་པའི་བསམ་པ། དེ་ལ་ཡང་ཨ་ནི་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་དང་བདེ་བ་དང་འཕྲད་པར་འདོད་པའི་བྱམས་པ་ཆེན་པོ་དེ་གཉིས་དེ་གཞན་གཅེས་འཛིན་གྱི་རྩ་བ་བྱས། དེའི་ཐོག་ནས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡང་གཞན་གཅེས་འཛིན་གྱི་ཁོངས་གཏོགས་རེད་འདུག་བ། འོ་ད་དེ་ཚོ་བྱས། གནས་སྐབས་འདི་རིགས་ཅེས་སོ། བྱས་ནས་ད་འདུག་ཟིན་ད་རང་གཅེས་འཛིན་གྱི་ཉེས་དམིགས་དྲན་པ་དང་གཞན་གཅེས་འཛིན་གྱི་ཕན་ཡོན་དྲན་པ་གཉིས་བསམ་ནས་ད་ལག་ལེན་བསྟར་དགོས་རེད་ད། ད་ལག་ལེན་བསྟར་དགོས་རེད་ཟེར་ནས་ད་དེ་མ་གསུང་དགོས་རེད་དེ་ཟེར་ཡ། ད་བདག་གཞན་བརྗེ་བ་དངོས་གནས་དེ་དེ་རེད་ད། བདག་གཞན་བརྗེ་བའི་སྔ་རོལ་ལ་བདག་གཅེས་འཛིན་གྱི་ཉེས་དམིགས་བསམ་པ་དང་གཞན་གཅེས་འཛིན་གྱི་ཕན་ཡོན་བསམ་པ་དེ་ད་གིན་དེ་བྱས། ད་དེ་གཉིས་བསམ་ནས་ད་བདག་དང་གཞན་བརྗེ་གི་ཡིན་ཟེར་གྱི་ལག་ལེན་ངོ་མ་དེ་ག་འདྲ་རེད་ཟེར་ན་དེ། དེ་ལྟར་རང་གི་ཁ་མི་འཛིན། རང་གི་ཁ་མི་འཛིན་ཕྱོགས་མི་བསྒྱུར་བར། ད་འདི་པེན་སིལ་གྱིས་ད་སྐྱོན་དང་། དེ་ལྟར་རང་གི་ཁ་མི་འཛིན་ཟེར་ཙམ་པ་ད་རང་དང་རང་གི་ཕྱོགས་ཟེར་གཉིས། རང་དང་རང་གི་ཕྱོགས་གཉིས་ཀྱི་ནང་ནས་ཨ་ནི་སྤྱིར་བཏང་ང་ཚོ་ཁྱད་མཚར་ཞུ་བ་རེད། མ་གཞི་ངས་སྔོན་མ་ཅིག་ལབ་ཡིན་བསམ་སོང་། དངོས་གནས་དེ་འདྲ་ལབ་རེད་ཟེར་གྱི་ཡོད་རེད་ད། བྱས་ཙང་སེ་ར་ལ་ཡ་ཨ་ནི། སེ་ར་ནས་སེ་ར་སྤྲེའུ་ཁམས་ཚན་ནས་ཡིན་པའི་དགེ་བཤེས་ཤིག་ཡོད་ཡིན་པ་རེད། བྱས་ཙང་ད་ཁོ་རང་གིས་ག་རེ་ལབ་རེད་ལབ་པ་ཡིན་ན། ཁོ་རང་གིས་ད་སྤྱིར་བཏང་ནས་སྤྲེའུ་མེད་ན་ཀྲོག་ཀྲོག་མེད་ལབ་རེད་བ། སྤྲེའུ་ཁམས་པ་དེ་ཚོ་ཏོག་ཙམ་ཀྲོག་ཀྲོག་ཡོད་རེད་ཟེར་བ་རེད་ད། བྱས་ཙང་ད་ཁོ་རང་གིས་དཔེ་བསམ་བཞིན་དུ་ད་ལམ་བར་ལ་ཀྲོག་ཀྲོག་བྱས་ནས་ད་ཡིད་ཆེས་ཀྱི་ཆོག་ཡིན་ནས་ཀྲོག་ཀྲོག་ལབ་ཅིག་ལབ་ཡ་ཡོད་བ། ད་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་ན་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་རེད་ལབ་རེད་ད། ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་ན་ཡང་རི་བོ་དགེ་ལྡན་པ་དེ་རེད་ད། རི་བོ་དགེ་ལྡན་པ་དགེ་ལྡན་པ་ཟེར་ན་ཡང་གདན་ས་གསུམ་རེད། གདན་ས་གསུམ་ཟེར་ན་ཡང་སེ་ར་རེད་ལབ་ད། སེ་ར་སེ་ར་ཟེར་ན་སེ་ར་བྱེས་རེད་ལབ། སེ་ར་བྱེས་བྱེས་ཟེར་ན་ང་ཚོ་སྤྲེའུ་ཁམས་ཚན་རེད་ལབ། ད་སྤྲེའུ་ཁམས་ཚན་ཁམས་ཚན་ཟེར་ན་ང་རང་རེད་ལབ། བྱས་ཙང་དེ་ཡིན་དུས་ཐ་མ་དེ་ཁོ་རང་སྒང་ལ་སླེབས་འདུག་བ། བྱས་ཙང་ད་སྤྲེའུ་ཁམས་ཚན་འདི་ཁོ་རང་གི་ཕྱོགས་རེད་བ། ད་སྤྲེའུ་ཁམས་ཚན་ནང་ལ་ཁོ་རང་ང་། བྱས་ཙང་ང་ཚོ་གི་བསམ་བློ་ནང་ལ་རང་དང་ང་དང་ང་ཡི་ཕྱོགས་གཉིས་ཡོད། དེ་གཉིས་ཀྱི་ནང་ནས་ཡང་ང་དེ་རྩ་ཆེ་ཡོད། དེ་ཡིན་ཙང་དེ་ལ་དང་པོ་རང་གི་ཁ་མི་འཛིན་ཅིང་ཟེར་དུས། སོ་སོ་གི་ཟ་ཡག་བཏུང་ཡག་གོན་ཡག་སོ་སོ་གི་དོན་དག་སྒྲུབ་ཡག་དེ་སོ་སོ་གཅིག་པུའི་རེད་ད། སོ་སོ་གཅིག་པུའི་དོན་དག་དེ་ཡང་མ་འགྲུབ། རང་གི་ཁ་མི་འཛིན་ཅིང་བྱས། ཕྱོགས་མི་སྐྱོ་བར་ཟེར་དུས་དེ་ནི་སོ་སོ་གང་གི་སྡེ་ཚན་གྱི་ཁོངས་སུ་ཡོད་པའི་ཕྱོགས། ངའི་ཕྱོགས་ཡིན། ངའི་སྤུན་མཆེད་ཡིན། ངའི་ཁམས་ཚན་ཡིན། ངའི་གྲྭ་ཚང་ཡིན། ངའི་ཅི་ཅི་ཡིན་ལ་དེ་གི་ཕྱོགས་དེ་ཨང་ཀི་གཉིས་པ་སླེབས་དགོས་རེད་བ། དེ་ཚོ་ཡང་གཙོ་བོ་རེད་ད། རང་གི་ཕྱོགས་སྐྱོར་ཡག་དེ་ཡང་གཙོ་བོ་མི་བྱེད། དེ་ལྟར་རང་གི་ཁ་མི་འཛིན་ཕྱོགས་མི་སྐྱོར་བར། ད་རང་གི་ཁ་མི་འཛིན་རང་གི་ཕྱོགས་གཙོ་བོ་མི་སྐྱོར་ན་ད་གཙོ་བོ་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་གཞན་དེ་བྱེད་དགོས་པ་ཡིན་ཙང་ད་རང་གི་ལུས་ལོངས་སྤྱོད་དགེ་རྩ་ཚང་མ་བཏང་དགོས་རེད་ཟེར་དེ་ལ་མི་སྐྱོར་བར་རང་གི་ལུས་དང་ལོངས་སྤྱོད་དང་དགེ་རྩ་རྣམས་ལྟོས་པ་མེད་པར་སེམས་ཅན་ལ་ཟེར་དུས་གཞན་སེམས་ཅན་ལ་གཏོང་བའི་བློ་ཡང་ཡང་སྦྱང་། ཨོ་ད་དེ་དེ་ཟེར་དུས་བློ་སྦྱང་དགོས་འདུག་དང་པོ་རེད་བ། བདག་གཞན་དེ་ཟེར་ཡག་ཡག་པོ་ཉན་ཨ། ད་ལྟ་དེ་བརྗོད་གཞི་ག་རེ་བཤད་ཀྱི་ཡོད་རེད། ས་བཅད་ཡིན་ན་འདྲ་དོན་ཚན་ག་རེ་བཤད་དགོས་ལབ་ན་བདག་གཞན་བརྗེ་བ་སྒོམ་ཚུལ་དངོས་ལབ་རེད། བྱས་ཙང་བདག་གཞན་བརྗེ་བ་སྒོམ་ཚུལ་དངོས་ཟེར་དུས་བདག་གཞན་བརྗེ་བ་དེ་སྒོམ་དགོས་རེད། བདག་གཞན་བརྗེ་བ་སྒོམ་དུས་ཙམ་པ་གཉིས། བདག་གཞན་བརྗེ་བའི་བསམ་པ་དང་བདག་གཞན་བརྗེ་བའི་ལག་ལེན་ཟེར་གཉིས་འདི་བཤད་དགོས་རེད། ད་ད་ལྟ་དེ་བློ་ལབ་དུས་བདག་གཞན་བརྗེ་བའི་བློ་དེ་རེད་བ། བསམ་བློ་དེ། བྱས་ཙང་བདག་གཞན་བརྗེ་བའི་བསམ་བློ་དེ། བདག་གཞན་བརྗེ་བའི་བསམ་བློ་ཞོག་ལབ་ན་དེ་རེད། རང་གི་ཁ་མི་འཛིན་གཙོ་བོ་རེད་ད། རང་གི་ཁ་མི་འཛིན་ཕྱོགས་མི་སྐྱོར་བ། རང་གི་ལུས་དང་ལོངས་སྤྱོད་དགེ་རྩ་རྣམས་ལྟོས་པ་མེད་པར་སེམས་ཅན་ལ་གཏོང་གི་ཡིན་བསམ་པའི་བློ་དེ་བདག་གཞན་བརྗེ་བའི་བློ་བྱས་ད། ད་དེ་འདྲའི་གི་བློ་དེ་ཡི་ཐོག་ནས་ལག་ལེན་དེ་ག་རེ་རེད་ཟེར་ན་བློ་ཡང་ཡང་སྦྱང་བ་དང་། ད་བློ་དེ་སྦྱང་བའི་སྦྱང་བ་ནང་བཞིན་གྱི་ད་ལག་ལེན་བསྟར་ཡོང་དུས། གང་ལ་བཏང་བ་དེ་ཡི་དོན་བྱ་དགོས་ལབ་འདུག་ད་ང་རང་གི་ལུས་དེ་གཞན་ལ་གཏོང་གི་ཡིན། གཞན་སེམས་ཅན་ཐམས་ཅད་ལ་བཏང་གི། ལོངས་སྤྱོད་དེ་སེམས་ཅན་ལ་བཏང་གི། དགེ་རྩ་དེ་སེམས་ཅན་ལ་བཏང་གི་ཡིན་ལབ་དུས་བཏང་གི་ཡིན་བསམ་པའི་བློ་དེ་སྐྱེས་རེད་དེ་མ་བཏང་ནས་བསྡད་བསྡད་ན་ཡང་ལག་ལེན་ངོ་མའི་ཐོག་ནས་འགྲིག་མ་སོང་། དེ་ཡིན་དུས་གཏོང་གི་ཡིན་བསམ་པའི་བློ་སྦྱང་བ་ནང་བཞིན་ད་གཞན་ལ་ཡང་ཨ་ནི་གཞན་གྱི་དོན་ལ་བཏང་བ་ཡིན་ཙང་གཞན་གྱི་དོན་བྱེད་དགོས་རེད། ག་རེ། ལུས་ཀྱི་ཐོག་ནས་གཞན་གྱི་དོན་བྱེད་དགོས་རེད། ལོངས་སྤྱོད་ཀྱི་ཐོག་ནས་གཞན་གྱི་དོན་བྱེད་དགོས་རེད། འོ་ད་སོ་སོའི་དགེ་བའི་རྩ་བ་ཅིག་བསགས་པ་དེ་ཡང་གཞན་གྱི་དོན་དུ་སྨོན་ལམ་བརྒྱབ་ནས་གཞན་ལ་སྨིན་ཡག་གི་ཆེད་དུ་བྱེད་དགོས་རེད་ཟེར། ད་དེ་གསུངས་འདུག་བ། ད་ཏག་ཏག་དེ་ནང་ལ་འདུག་བ། བདག་གཞན་བརྗེ་བའི་གི་ཉམས་ལེན་ལབ་ཡ་དེ་བདག་གཞན་བརྗེ་བའི་བསམ་བློ་དང་བདག་གཞན་བརྗེ་བའི་ལག་ལེན་དེ་གཉིས་ཀྱི་ནང་ལ་བདག་གཞན་བརྗེ་བ་སྒོམ་ཉམས་ལེན་ཟེར་དེ་འདུག་བ། འོ་དེ་མ་བརྗེད་པ་བྱེད་ཨ། དཔེ་ཚིག་གི་རྟགས་སྐྱོན་ཡག་པོ་བྱས་ནས་ངེས་པ་བྱེད། བྱ་དགོས་ཤིང་བྱེད། དེ་འདྲ་ཡིན་པ་ཡིན་དུས་ད་རང་གི་ལུས་ལོངས་སྤྱོད་ཚང་མ་གཞན་ལ་བཏང་ཚར་ཡིན་དུས་ད་གཞན་གྱི་རེད་བ། གཞན་གྱི་ཡིན་དུས་ད་རང་དོན་མ་འགྲུབ་པ་གཞན་དོན་འགྲུབ་དགོས་རེད། དེ་མ་ཟད་པས་དེ་གཞན་གྱི་དོན་དུ་བཏང་ཟིན་པ་ཡིན་ཙང་གཞན་གྱི་ཆགས་ཚར་རེད། ང་རང་གི་ལུས་ལོངས་སྤྱོད་དགེ་རྩ་དེ་གཞན་གྱི་རེད། གཞན་གྱི་ཡིན་ཙང་གཞན་ལ་ལོག་སྒྲུབ་མ་བྱེད། གཞན་ལ་ཡ་གནོད་པ་མ་སྐྱེལ། གཞན་ལ་ཡ་ཕན་པ་བྱེད། གནོད་པ་མ་སྐྱེལ་ཟེར་ཡ་དེ་ད་དེ་འདུག་བ། དེ་ལ་ལོག་པར་སྒྲུབ་པ་མི་རིགས་པས། འོ་ད་དེ་རེད། དེ་ལ་ལོག་པར་སྒྲུབ་པ་མི་རིགས་པས་པ་ས་པས། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད། ལུས་ལ་སོགས་པ། ལུས་ལ་སོགས་པ་ཟེར་དུས་ལུས་ལོངས་སྤྱོད་དགེ་རྩ་གོང་དུ་གསུམ་འདུག་བ། ལུས་ལོངས་སྤྱོད་དགེ་རྩ་ལ་སོགས་པ་དེ་དག་ག་སོགས་པ་དེ་དག་ལ་ཟེར་དུས་སེམས་ཅན་གཞན་དེ་དག་ལ། རང་གི་དོན་དུ་དམིགས་པའི་བློ་དགག་པར་བྱ། ག་ས་མ་རེད། ལུས་ལ་སོགས་པ་དེ་དག་ལ་ཟེར་དུས་ལུས་ལོངས་སྤྱོད་དགེ་རྩ་གསུམ་པོ་དེ་དག་ལ། རང་གི་དོན་དུ་དམིགས་པའི་བློ། ལུས་དེ་ང་རང་གི་གཞན་ལ་བཏང་པའི་ལུས་ད་རེད་དེ་ང་རང་གི་དོན་སྒྲུབ་ཀྱི་ཡིན། གཞན་ལ་བཏང་པའི་ལོངས་སྤྱོད་རེད་དེ་ང་རང་གི་ལོངས་སྤྱོད་དེ་ང་རང་གི་དོན་དག་ལ་སྒྲུབ་ཀྱི་ཡིན། གཞན་ལ་བཏང་པའི་དགེ་རྩ་དེ་ཚོ་རང་གི་དོན་ལ་རང་གི་དོན་སྒྲུབ་ཡ་ཁོ་ན་ལ་ཨ་ནི་བྱེད་ཀྱི་ཡིན་ཟེར་དེ་འདྲ་བསམ་བློ་མ་བཏང་གསུངས་འདུག་སྟེ། ལུས་ལ་སོགས་པ་དེ་དག་ལ་རང་གི་དོན་དུ་དམིགས་པའི་བློ་དགག་པར་བྱ། ཟེར་བ་ད་དེ་རེད། དེ་འདྲས་བྱེད་དགོས་ཡ་འདི་ཨ་ནི་ག་པར་གསུངས་འདུག་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་སྤྱོད་འཇུག་ནང་ལ་གསུངས་ཤག་ལབ། ད་སྤྱོད་འཇུག་ལུང་དྲངས་འདུག་སྟེ། ཁ་སང་ང་ཚོ་གཟའ་ཉི་མའི་སྤྱོད་འཇུག་དཔེ་ཁྲིད་སྐབས་ལ་ཚིག་དེ་ཚོ་ཐོན་ཡོད། བདག་ནི་གཞན་གྱི་དབང་གྱུར་ཅེས་ཟེར། ད་ནས་བཟུང་སྟེ་སྔ་མ་ངེད་ཀྱིས་བདག་གཞན་མཉམ་བརྗེ་གི་ཉམས་ལེན་མ་བྱས་གོང་ལ་ནི་ད་ང་བསམ་བློ་དེ་འདྲ་འཁོར་མ་སོང་། དམ་བཅའ་དེ་འདྲ་བྱས་མེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་དེ་སྐྱེས། བྱང་ཆུབ་སེམས་དཔའི་སྡོམ་པ་དེ་བླངས་ཚར་ཡིན་ཙང་ད་དུས་ད་ནས་བཟུང་སྟེ། བདག་ནི་གཞན་གྱི་དབང་གྱུར་ཅེས། ད་ང་རང་གི་ལུས་ལོངས་སྤྱོད་ཚང་མ་ངའི་མ་རེད། གཞན་གྱི་རེད། ད་གཞན་གྱི་དབང་གྱུར་ཅེས། ཡིད་ཁྱོད་ངེས་པར་ཤེས་གྱིས་ལ། དེ་འདྲ་ཡིན་པ་ཡིན་ཙང་ལག་ལེན་ངོ་མའི་ཐོག་ནས་སེམས་ཅན་ཀུན་དོན་མ་གཏོགས་པར། རང་ལས་གཞན་པའི་སེམས་ཅན་ཀུན་གྱི་དོན་སྒྲུབ་ཡ་དེ་མ་ཡིན་པར་དོན་མ་གཏོགས་པར། ད་ནི་ཁྱོད་ཀྱིས་གཞན་མི་བསམ། གཞན་ཟེར་དུས་སེམས་ཅན་གྱི་དོན་སྒྲུབ་པ་ལས་གཞན་རང་དོན་སྒྲུབ་ཡ་ལ་སོགས་པ་བསམ་བློ་མ་བཏང་ཟེར། ད་ནི་ཁྱོད་ཀྱིས་གཞན་མི་བསམ། གཞན་ཡང་གཞན་དབང་མིག་ལ་སོགས་པ་ཡིས། རང་གི་མིག་ཚང་རང་གི་མིག་ལ་སོགས་པའི་ལུས་ལོངས་སྤྱོད་ཚང་མ་གཞན་ལ་བཏང་ཙང་གཞན་གྱི་དབང་ཚར་རེད། གཞན་གྱི་དབང་ཚར་བས་གཞན་ལ་དབང་བའི་མིག་ལ་སོགས་པ་དེ་གིས་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། ལག་ལེན་གྱི་ཐོག་ནས་རང་དོན་སྒྲུབ་ན་འགྲིག་མ་རེད་བ། དེ་གཞན་གྱི་རེད་བ། རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས་དེ་ལ་ལོག་པར་ཆགས་མེད། དེ་དོན་ཟེར་དེ་ལ་ད་རིང་པོ་དེ་ཨ་གི་གུ་ཡི་ཡོད་རེད། སྤྱོད་འཇུག་ནང་ལ་དེ་ན་དེ་འབྲེལ་སྒྲ་བྱེད་དོ། དེ་ཡི་དོན་ཟེར་དུས་ཙམ་པ་གཞན་གྱི་དོན་སྒྲུབ་ཡག་གི་མིག་ཡིན་ཙང་དེ་དོན་མིག་ལ་སོགས་པ་ཡིས་དེ་ལ་ཟེར་དུས། གཞན་ཁོ་རང་གི་དོན་སྒྲུབ་ཡག་གི་མིག་དེ་གཞན་ཁོ་རང་ལ་ཕན་པ་བྱེད་དགོས་རེད་མ་གཏོགས་ལོག་པ་བྱེད་ཀྱི་ཡོད་མ་རེད། གནོད་པ་བྱེད་ཀྱི་ཡོད་མ་རེད། དེ་ལ་ལོག་པར་ཆགས་མེད། ལོག་པར་ཆགས་པ་དེ་གནོད་པ་བྱ་བ་དེ་འདྲ་བྱས་ན་འགྲིག་གི་མ་རེད། གང་ལྟར་ལོག་ཟེར་ཡ་དེ་ཕན་པ་ལས་ལོག་པ། གནོད་པ་དེ་ཕན་པ་མ་ཡིན་པ། དེ་ལ་ལོག་པར་བྱ་མི་རིགས་ཞེས་སོ། ཨོ་ཡ། ད་དཔེ་ཚིག་རྟགས་ཅིག་ད་དེ་སྤྱོད་འཇུག་གི་རྩ་ཚིག་དེ་ཞེ་པོ་རྩ་ཆེན་པོ་ཡིན་པ་འདྲ་འདུག་རྗེ་རིན་པོ་ཆེ་གིས་བདག་གཞན་བརྗེ་བའི་ཁ་ཐུག་ལ་སྤྱོད་འཇུག་གི་ལུང་མང་པོ་ཡོད་རེད་དེ། དེ་ནང་ནས་རྡོག་ཕྲུག་བརྒྱབ་ནས་སྙིང་པོ་སྙིང་པོ་ཨ་ནི་ཏོག་ཏོག་རང་དེ་ཚུར་བཏོན་ནས་གསུངས་འདུག་བ། ད་ང་ཚོ་ཡིན་ན་དེ་ཚོ་བློ་ལ་ཅིག་སེམས་ཐུབ་ན་ཡག་པོ་ཡོད་རེད། དེ་ནི་ད་འགྱུར་བ་ཏོག་ཙམ་བཏང་ཡིན་ད་འགྱུར་བ། ཆོས་བཤད་མཁན་ཡིན་ན་ཡང་ད་ཅིག་བྱང་ཆུབ་སེམས་དེ་ཞེ་པོ་བཤད། སོ་སོ་ཕྱིན་ཅི་ལོག་རྐྱང་རྐྱང་བྱས་བསྡད་ན་འགྲིག་ཡོད་མ་རེད། དེ་ཡིན་དུས་ཆོས་བཤད་མཁན་ཡིན་ནའི་འགྱུར་བ་བཏང་དགོས་རེད། དེ་ནི་ཅིག་གི་བདེ་བ་སིང་སིང་གནང་མཁན་ཡོད་ན་ད་ང་རང་ཚོ་ཅིག་ཐེག་ཆེན་པ་ཡིན་ལབ་ནས་མིང་ཙམ་ཁྱེར་ནས་བསྡད་ན་འགྲིག་མི་འདུག་མིང་དོན་མཚུངས་པའི་ཐེག་ཆེན་པ་གནང་དགོས་ཀྱི་འདུག་དེ་ནང་བཞིན་གྱི་ཅིག་གི་ང་རང་ཚོ་ཅིག་གི་ད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་གི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལ་སོགས་པ་སྔགས་པ་ལ་སོགས་པ་ཆོས་ཀྱི་སྡེ་ཚན་ནང་ལ་འཛུལ་ཚར་རྒྱུ་ཚོ་གིས་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་མཐིལ་དུ་བཟུང་ནས་ཤུགས་སྐྱོན་དགོས་ཀྱི་འདུག་ ང་ཚོ་གི་དེ་ནས་ཁ་ནས་བཤད་ཡ་དེ་ཐེག་པ་ཆེན་པོའི་ཆོས་བྱང་ཆུབ་སེམས་ཟེར་ཡ་དང་དེ་འདྲས་ཅིག་མང་ཅིག་བཤད་པའི་ཁུལ་བྱས། བསམ་བློ་གཏོང་སྟངས་དང་ལག་ལེན་དེ་རང་གཅེས་འཛིན་རྐྱང་རྐྱང་ལ་ཕྱིན་པ་དང་། ད་གིན་ཞུས་པ་ནང་བཞིན་རང་གི་ཁ་འཛིན་པ་དང་རང་གི་ཕྱོགས་སྐྱོང་བ་རྐྱང་རྐྱང་སྒང་ལ་ཕྱིན་ནས། དངོས་གནས་དྲང་གནས་ཀྱི་རིས་མེད་ཀྱི་བསམ་བློ་གཏོང་མཁན་དཀོན་པོ་འདུག་བ། སྡེ་ཚན་སྡེ་ཚན་ང་ཚོའི་ཕྱོགས་ང་ཚོ་ང་ཚོ་ཟེར་གྱི་མ་གཏོགས་ཐེག་པ་ཆེན་པོ་ག་ལ་འཁེལ་གྱི་རེད། དངོས་གནས་ཀྱང་ཐེག་པ་ཆེན་པོ་ཡིན་ན་རང་གི་ཁ་མི་འཛིན་ཕྱོགས་མི་སྐྱོང་བར་ལུས་ལོངས་སྤྱོད་དགེ་རྩ་རྣམས་གཞན་ལ་བཏང་དགོས་འདུག་ཡིན་ན་ང་ཚོ་འདི་མེད་པ་བྱས་ལག་ལེན་ངོ་མའི་ཐོག་ནས་ཕྱི་ཐང་ལོག་བསྡད་ཀྱི་ཡོད་དུས་འདི་ཏོག་ཙམ་འགྱུར་བ་གཏང་དགོས་འདུག་ཟེར་ནས་ཅིག་གི་བརྩེ་བའི་ཐོག་ནས་ཨ་ནི་རང་དང་གཞན་གཉིས་ཀ་ལ་བསྐུལ་ཡ་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་འདུག་སེ་རེད། དེ་ལ་ལོག་པར་ཆགས་མེད་རིགས་ཞེས་སོ། ད་དེ་ནས་འདི་ཞུ་དེ། ལུས་ལ་སོགས་པ་ལ་གཞན་དོན་དུ་དམིགས་པ་ཤོར་ཏེ། ལུས་ལ་སོགས་པ་ལ་གཞན་དོན་དུ་དམིགས་པ་ཤོར་ཏེ། རང་གི་དོན་ལ་དམིགས་པའམ་དེ་རེད་ད། ད་ང་སོ་སོ་གི་ལུས་ལོངས་སྤྱོད་དགེ་རྩ་གསུམ་པོ་དེ་གཞན་གྱི་དོན་ལ་ཡང་དམིགས་དགོས་རེད་དེ། དེ་གཞན་གྱི་དོན་ལ་དམིགས་ཡ་དེ་ཤོར་ཟེར་དུས་ཙམ་པ་ཁོ་བརླག་ཁོ་དྲན་པ་བརྗེད། ཨ་ནི་རང་དོན་རྐྱང་རྐྱང་ལ་དམིགས་ནས་སྒྲུབ་བསྡད་དེ། ལུས་ལ་སོགས་པ་ལ་གཞན་དོན་དུ་དམིགས་པ་ཤོར་ཏེ་རང་གི་དོན་ལ་དམིགས་པའམ་ལུས་ངག་དང་ཡིད་ཀྱིས་གཞན་ལ་གནོད་པའི་རྐྱེན་བྱེད་པར་སྣང་ན། དེ་རེད། ད་དེ་འདྲའི་གི་བདག་གཞན་བྱང་ཆུབ་སེམས་སྐྱེས་ཚར་བ་དང་། ཆུ་ཚོད་24་བདག་པས་གཞན་གཅེས་པའི་ཉམས་ལེན་དང་བདག་གཞན་བརྗེ་བ་དེ་བྱེད་ཐུབ་ཀྱི་མ་རེད་བ། བྱེད་ཐུབ་ཀྱི་མེད་དུས་སྐབས་རེ་སྐབས་རེ་དྲན་ཤེས་བསྟེན་མ་ཐུབ་པ་ཉམས་པའི་དེ་འདྲའི་གི་སྐབས་ལ། ཨ་ནི་ཡང་ད་གིན་སྔོན་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཞོགས་ཀས་ཁ་འདོན་རེ་ཅིག་དམིགས་པ་གཅིག་བྱ་དུས་དཔེ་དམིགས་པ་ཟིན་ཟིན་ལ་བྱས་ནས་ཧོ་སུ་ཡོད་ན་ཡང་གཞུག་གུ་དྲན་ཤེས་ཉམས་ནས་ལུས་ལ་སོགས་པ་ལ་གཞན་དོན་དུ་དམིགས་པ་ཤོར་ནས་རང་གི་དོན་ལ་དམིགས་ཡ་ཡོང་སྲིད་པ་རེད། ལུས་དང་ངག་དང་ཡིད་ཀྱིས་གཞན་ལ་གནོད་པའི་རྐྱེན་བྱེད་ཡ་ཡོང་སྲིད་པ་རེད། དེ་བྱེད་དུས་ག་རེ་བྱེད་ལབ་ན་ཡང་དྲན་ཤེས་བསྟེན་ནས་བསམ་བློ་འདི་བཏང་ལ་རེད། འདི་ཟེར་དུས་ཙམ་པ་རང་གཅེས་འཛིན་འདི་ཡིས་ད། སྔར་ཡང་མཐའ་མེད་པའི་གནོད་པ་ལ་སྦྱར། ད་དུང་ཡང་ཕན་པ་ལྟར་སྤྱོད་པ་ལ་འཁྲུལ་ནས་ཟེར་ན་རང་གཅེས་འཛིན་འདི་གིས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་རང་གཞན་གཉིས་ཀ་ལ་གནོད་ལས་ཀ་བྱས་རེད། མཚམས་མཚམས་རང་གཅེས་འཛིན་འདི་གིས་མགོ་སྐོར་བཏང་ནས་སོ་སོ་ལ་ཡང་ཕན་གྱི་ཡོད་མདོག་མདོག་བྱས་ནས་རང་གཅེས་འཛིན་གྱི་ཐོག་ནས་སོ་སོ་ལ་བསླབ་བྱ་ཞིབ་པོ་དེ་རྒྱག་གི་འདུག་བ། ཨོ་དེ་འདྲའི་འདྲ་པོ་དེ་འདྲའི་ཐོག་ནས་ཕན་ཐོགས་བྱེད་ཀྱི་ཡོད་མདོག་མདོག་བྱས་ནས་གནོད་ཀྱི་ཡོད་རེད་ལ་ད། ད་དུང་ཡང་ཕན་པ་ལྟར་སྤྱོད་པ་ལ་འཁྲུལ་ནས་དེའི་དབང་དུ་སོང་ན་ཟེར་དུས་རང་གཅེས་འཛིན་གྱི་དབང་དུ་སོང་ན་ག་རེ་ཡོད་རེད་ལབ་ན་སྡུག་བསྔལ་ཤིན་ཏུ་མི་བཟད་པ་སྐྱེད་དོ་སྙམ་ནས་དགག་པར་བྱ་སྟེ། ཨོ་ད་དེ་རེད། བྱས་ཙང་ད་འདི་ཁ་ཐུག་འདི་ལ་ཡང་སྤྱིར་བཏང་ནས་ད་དེང་སང་སུ་ཡིན་ནའི་དོ་སྣང་རང་བཞིན་གྱི་སླེབས་ཀྱི་རེད་བ། ཅིག་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་དེ་ཚོ་བརྒྱབ་བསྡད་ཡོད་རེད། འདི་སྔོན་མ་ངས་མང་པོ་བཤད་ཚར་རེད། ད་ད་ལྟ་ཉེ་ཆར་དེ་ནི་ཅིག་གི་ག་རེ་ཟེར་དེ་ཨི་སི་རེལ་དང་ཨ་ནི་ཧ་མ་སི་ཟེར་གྱི་ཨོ་ད་དེའི་བར་དུ་ལ་ཨ་ནི་ད་དམག་ཞེ་པོ་བརྒྱབ་འདུག་བ། དེ་དམག་གསར་པ་ཉེ་ཆར་བརྒྱབ་པ་རེད་བ། ད་ཉི་མ་བཞི་ལྔ་མ་གཏོགས་འགྲོ་གི་ཡོད་མ་རེད། བྱས་ཙང་ད། དེ་ཚོ་དེ་ནིའུ་སི་དེ་ཚོ་གནས་ཚུལ་ཉན་བསྡད་དུས་ཨ་ནི་ག་རེ་བྱས་ནས་ཧ་མ་སི་གིས་ཨི་སི་རེལ་ལ་ཨ་ནི་དམག་བརྒྱབ་པ་རེད་པས། གནོད་པ་དེ་འདྲ་བརྒྱབ་པ་རེད་པས། ཡ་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 ཐུར་ཐུར་ན་ཨ་ནི་རང་གཅེས་འཛིན་དང་དེའི་སྒང་ལ་གཞན་གྱིས་གནོད་པ་བྱས་པ་ལ་མི་བཟོད་པའི་བཟོད་པ་བསྟེན་མ་ཐུབ་པའི་ཁོང་ཁྲོ། དེའི་སྒང་ལ་ཨ་ནི་ད་གིན་རང་གི་ཁ་མི་འཛིན་ཕྱོགས་མི་སྐྱོང་ཟེར་གྱི་ལོག་ཕྱོགས་རང་གི་ཕྱོགས་ཟེར་གྱི་ཁ་ཆེ་གི་ཆོས་ལུགས་ཅིག་དང་འབྲེལ་ནས་ཨ་ནི་ང་ཡི་ཕྱོགས་ཟེར་གྱི་བསམ་བློ་ཅིག་འཁོར། དེ་འདྲའི་གི་མདོར་བསྡུས་ན་བདག་འཛིན་དང་རང་གཅེས་འཛིན་གྱི་བསམ་པ་ཅིག་གི་ཐོག་ནས་ཨ་ནི་བསམ་བློ་ནང་ལ་ཡང་ཅིག་གི་གནོད་སེམས་དང་ཁོང་ཁྲོ་མྱངས་ནས་དེ་ནི་གནོད་པ་བསྐྱལ་འདུག་བ། དེ་མ་གཏོགས་ཁོང་ཚོ་གིས་ཨི་སི་རེལ་ལ་བྱམས་པ་དང་སྙིང་རྗེ་རྐྱང་རྐྱང་བསམ་བཏང་བསྡད་ན་བམ་དེ་ཤོར་གི་ཁོ་རང་མ་རེད། དམག་རྒྱག་མ་རེད། ཡང་འདི་ཕྱོགས་ངོས་ནས་ཏན་ཏན་ཁ་སང་སྐད་ཆ་བཤད་ཡིན་ན་དེང་སང་ད་ལྟ་གི་སྐད་ཆ་བཤད་ན་དམག་དང་པོ་ཧ་མ་སི་གིས་བརྒྱབ་པ་རེད། ཡིན་ན་ཡང་འཛམ་གླིང་སྤྱི་ལ་བསམ་བློ་བཏང་ནས་ཆོས་ལུགས་སྤྱི་ལ་བསམ་བློ་བཏང་ནས་བཟོད་པ་ཅིག་སྒོམ་ཐུབ་པ་ཡིན་ན་ཡང་གང་ལ་གང་འཚམ་གྱི་ཁ་ཐུག་དེ་ལ་ད་མི་700་800་ག་ཚོད་བསད་ཡིན་ན་སྐྱོན་ཆ་ད་བྱས་ཡོད་རེད། དེ་ཡིན་ན་ཡང་བཟོད་པ་ཅིག་སྒོམ་ཐུབ་པ་ཡོད་པ་ཡིན་ན་ཡང་འཛམ་གླིང་སྤྱི་ལ་ཡང་ཕན་གྱི་རེད་ལ། ཁོ་རང་ཚོ་ཡིན་ནའི་འཛམ་གླིང་སྤྱི་ལ་ཡང་ག་ལེ་ག་ལེ་ཞེ་པོ་ཅིག་གི་ད་བཟང་པོ་ཡིན་པ་ཅིག་གསལ་པོ་ཆགས་འགྲོ་རོགས། ད་གནོད་པ་དེ་སྐྱེལ་ཡོང་དུས་ཙམ་པ་འཇིག་རྟེན་པ་རང་གི་བསམ་བློ་དང་ཁྱོད་ང་ལ་གནོད་ན་ཕར་ཡང་གནོད་ཀྱི་ཟེར་ནས་བཟོད་པ་སྒོམ་མ་ཐུབ་པ་ཨ་ནི་གཅིག་གི་ཐོག་ནས་ཁོང་ཁྲོ་ཅིག་སྐྱེ་ཡོང་དུས་ད་གཅིག་དམག་ཅིག་ཨི་ཟི་རལ་གྱིས་ཕར་ཅིག་བརྒྱབ་ཡོང་དུས་ད་མི་བས་1000་2000་ད་ག་ཚོད་བསད་ཡོད་ན་ཞེ་པོ་ཅིག་བསད་འགྲོ་འདུག་བྱས་ཙང་དེ་ཚོ་དེ་ག་རེ་བྱས་ནས་དམག་དེ་རྒྱག་རེད་ཟེར་དུས་ཡང་བཟོད་པ་སྒོམ་མ་ཐུབ་པ་དེ་རེད། བཟོད་པ་སྒོམ་མ་ཐུབ་ཡ་དེ་ག་རེ་བྱས་རེད་ཟེར་ཡང་ཐུག་ས་དེ་བདག་འཛིན་དང་རང་གཅེས་འཛིན་ཐུག་འདུག་བ། དེ་འདྲ་ཡིན་པ་ཡིན་དུས། ཁོ་ཚོ་ཚུར་དམག་རྒྱག་མཁན་ཡིན་ན་འདྲ་ཕར་དམག་རྒྱག་མཁན་ཡིན་ན་འདྲ་ཕྱོགས་གཉིས་ཀ་གིས་བདག་འཛིན་དང་རང་གཅེས་འཛིན་གྱི་གཞན་དབང་འབའ་ཞིག་ལ་བཏང་པའི་རྐྱེན་བྱས་ནས་དམག་རྒྱག་རེད། ཁོ་ཚོ་གཉིས་ཀ་གིས་གཅིག་གིས་གཅིག་ལ་གཞན་གཅེས་འཛིན། ཚུར་ཡང་གཞན་གཅེས་འཛིན་ཕར་ཡང་གཞན་གཅེས་འཛིན་བསྒོམས་ནས་དངོས་གནས་དྲང་གནས་ཀྱི་ཤུགས་རྒྱབ་ཐུབ་པ་ཡིན་ན་དམག་དེ་ལངས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་འཛམ་གླིང་གི་ཞི་བདེ་དཀྲུག་མཁན་དེ་བདག་འཛིན་དང་རང་གཅེས་འཛིན། འཛམ་གླིང་གི་ཞི་བདེ་བཟོ་མཁན་དེ་ཨ་ནི་ཅིག་གི་གཞན་གཅེས་འཛིན་དང་གཞན་ལ་ཕན་པའི་སྤྱོད་པ། འོ་ད་གང་ལྟར་བདག་པས་གཞན་གཅེས་པ། འོ་ད་བདག་གཞན་བརྗེ་བ། ཚད་མཐོ་པོ་ནས་བཤད་ན་ད་བྱང་ཆུབ་སེམས་དཔའ། དེ་འདྲའི་གི་ཐོག་ནས་བསམ་བློ་གཅིག་བཏང་ཡོང་དུས་ཨོ་དངོས་གནས་དྲང་གནས་ཀྱི་ཅིག་གི་ག་རེ་ཟེར་དགོས་རེད། རང་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཕན་ཡོན་དཔེ་ཆ་ནས་བཤད་པ་དེ་དངོས་ཡོད་གནས་ཚུལ་གྱི་འཛམ་གླིང་འདི་གི་གནས་སྟངས་ལ་ཞིབ་འཇུག་བྱས་ཡོང་དུས་གསལ་པོ་ཞེ་པོ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་འོ་དེ་ཚོ་གྲས་དེ་བསམ་བཏང་ཡ་རེད་ཤག་ཨོ། དགག་པར་བྱ་སྟེ་ད་འདི་རེད། དགག་པར་བྱ་སྟེ་ཟེར། ད་དེ་ནས་སྤྱོད་འཇུག་གི་ཚིག་དྲངས་འདུག་ཁྱོད་ཀྱིས་ཁོ་བོ་གར་བརླག་པས། ད་རང་གཅེས་འཛིན་ཁྱོད་ཀྱིས་ཁོ་བོ་ང་གར་བརླག་པས་ཟེར་ཙམ་ག་དུས་ཡིན་ན་ཡང་བརླག་པར་བྱེད་པ་ཟེར་དུས་གནོད་པར་བྱེད་པ་ཕུང་བར་བྱེད་པ། ཨོ་དེ་འདྲས། ཁྱོད་ཀྱིས་ཁོ་བོ་གར་བརླག་པས་སྔོན་གྱི་དུས་དེ་གཞན་ཡིན། ད་སྔ་མ་ང་རང་གཅེས་འཛིན་གྱི་དབང་དུ་སོང་ནས་ཁྱོད་ང་ལ་གནོད་སོང་། ད་ད་ནས་བཟུང་སྟེ་ང་ཁྱོད་རང་མཉམ་དུ་འགྲོ་གི་མིན། ཁྱོད་རང་དང་གྲོགས་པོ་བྱེད་ཀྱི་མིན། ཁྱོད་རང་གི་གཞན་དབང་ལ་བཏང་གི་མིན། ངས་མཐོང་ཁྱོད་ད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ། ད་རང་གཅེས་འཛིན་ཁྱོད་རང་གི་དྲེགས་པ་ཀུན་གཞོམ་པར་བྱེད་ཀྱི་ཡིན། ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་ཞིག་ད་རང་གཅེས་འཛིན་གྱི་དབང་གིས་རང་དོན་གྱི་བསམ་པ་དེ་དོར་གྱི་ཡིན་ཟེར། བདག་གིས་གཞན་ལ་ཁྱོད་བཙོང་གི། ད་ངས་ད་ལྟ་བར་དུ་རང་དམིགས་པ་རང་གི་སྟེང་དུ་གཅེས་པར་འཛིན་པ་རེད། ད་དེ་དམིགས་པ་སྤོས་ནས་གཞན་ལ་ཕར་གཅེས་པར་འཛིན་པ་ཡིན་ཙང་ང་ལ་དམིགས་པའི་གཅེས་འཛིན་དེ་ཨ་ནི་ངས་གཞན་ལ་བཙོང་ཚར་ཡིན་ལབ། བདག་གིས་གཞན་ལ་ཁྱོད་བཙོང་གི། སྐྱོ་བར་མ་སེམས་ཞོ་ཤ་ཕུལ། ད་རང་གཅེས་འཛིན་ཁྱོད་རང་སེམས་སྐྱོ་དགོས་མ་རེད། ང་ལ་ཡང་དགོངས་དག་ཐུག་ཞོ་ཤ་ཟེར་དུས་དགོངས་དག་ཐུག་ད་བཤགས་པ་བྱེད་ཤོག་ལ་ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད། གལ་ཏེ་རང་གཅེས་འཛིན་ཁྱོད་བག་མེད་པ་དེ་འདྲས་ཅིག་གྱུར་ནས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན། བདག་གཞན་བརྗེ་བའི་ཐོག་ནས་སེམས་ཅན་གྱི་སྟེང་དུ་ཕར་རང་གཅེས་འཛིན་བྱས་ནས་རང་གཅེས་འཛིན་དེ་ཕར་ལ་སྦྱིན་པ་མ་བཏང་ན། སེམས་ཅན་རྣམས་ལ་མ་བྱིན་ན་ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། ཁྱོད་རང་མུ་མཐུད་ནས་གཅེས་འཛིན་ཁྱོད་རང་མུ་མཐུད་ནས་རང་གི་སྟེང་དུ་ཚུར་རང་ཉར་བསྡད་པ་ཡིན་ན་ཁྱོད་རང་གིས་ང་དམྱལ་བ་ལ་ཁྲིད་འགྲོ་ཡ་གི་ཉེན་ཁ་འདུག་ལ། དམྱལ་བའི་སྲུང་མ་དེ་ཚོ་ལ་རྩིས་སྤྲད་ཡ་གི་ཉེན་ཁ་འདུག་དམྱལ་བའི་སྲུང་མ་ལ་རྩིས་སྤྲད་ནས་སྡུག་བསྔལ་མང་པོ་མྱོང་ཡ་ཉེན་ཁ་འདུག་ཟེར། ད་ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། ཁྱོད་ཀྱིས་ཟེར་དུས་རང་གཅེས་འཛིན་ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་བྱིན་དུ་ཉེ། དེ་ལྟར་ཁྱོད་ཀྱིས་རེ་ལྟ་ཞིག་ཁོ་བོ་བྱིན་པའི་ཡུན་རིང་དུ། ད་ཁྱེད་རང་གི་བྱེད་སྟངས་ཚང་མ་ངས་ཤེས་ཀྱི་ཡོད། ཁྱེད་རང་གིས་ང་ལ་སྐྱེ་བ་འབུམ་ཕྲག་མང་པོ་ནས་ད་ལྟ་བར་དུ་ཡུན་རིང་པོ་དུས་ཚོད་ཐུང་ཐུང་མ་ཡིན་པར་ཡུན་རིང་པོ་བར་དུ་སྡུག་བསྔལ་མྱོང་བཅུག་སོང་ལབ་རེད། དེ་ལྟར་ཁྱོད་ཀྱིས་རེ་ལྟ་ཞིག་ཁྱོད་ཀྱིས་ཁོ་བོ་བྱིན་པའི་ཡུན་རིང་དུ། ད་ནི་འཁོན་རྣམས་དྲན་བྱས་ཏེ། ད་བྱས་ཙང་ཀ་ རང་གཅེས་འཛིན་དེ་སྡུག་ཅག་ཡིན་དུས་དེ་སྤང་དགོས་རེད་བ། ད་དེ་སྤང་སྟངས་དེ་སྤྱོད་འཇུག་ནང་ལ་བློ་སྦྱོང་ཉམས་ལེན་བྱས་ནས་སྤང་དགོས་གསུངས་པ་ཡིན་དུས། ད་རང་གཅེས་འཛིན་ལ་བློ་སྦྱོང་ཉམས་ལེན་བྱེད་སྟངས་སྡོམ་གསུམ་ཡོད་རེད་བ། ད་སྡོམ་གསུམ་གྱི་ནང་ནས་ད་ག་རེ་བྱེད་དགོས་རེད། ག་དུས་བཅོས་སུ་ཡོད་ན་ནི་དེ་ལ་སྨད་ར་ཅི་ཞིག་འབད་ཟེར་དེ་བྱེད་དགོས་རེད་པས། དེ་མ་རེད། ད་རང་གཅེས་འཛིན་དེ་ལ་ཨ་ནི་ཁ་གཏད་བཅག་ཡོང་དུས་ཙམ་པ་ཨ་ནི་རང་གཅེས་འཛིན་དེ་གི་གཉེན་པོ་དེ་ག་རེ་རེད་འདུག་སྟེ། གཉེན་པོ་དེ་ལ་ཨ་ནི་སོ་སོས་དགའ་པོ་བྱས། རང་གཅེས་འཛིན་དེ་གིས་ད་ལྟ་བར་དུ་རང་ལ་གནོད་པ་སྐྱེལ་སྟངས་བསམ་བློ་བཏང་ནས་ཁོ་ལ་འཁོན་འཛིན་བྱས་འདུག་བྱས་ནས་ཨ་ནི་མེད་པ་བཟོ་ཡ། འོ་དེ་རེད་བ། གང་ལྟར་དོན་ཚན་བཞི་བསམ་པའི་སྒོ་ནས་སྤང་བ་ག་ཚོད་བློ་སྦྱོང་བ་ཟེར་དེ་རེད། དེ་ཡིན་ཙང་ད་ལྟ་འདི་ནང་ལ་ད་ནི་འཁོན་རྣམས་དྲན་བྱས་ཏེ། ད་ངས་རང་གཅེས་འཛིན་ཟེར་མཁན་གྱི་སྐྱོན་དེ་བློ་སྦྱོང་གི་ཐོག་ནས་སྤང་གི་ཡིན། ག་འདྲས་སྤང་གི་ཡིན། དོན་ཚན་བཞི་བསམ་པའི་སྒོ་ནས་སྤང་གི་ཡིན། ད་དོན་ཚན་བཞི་ནང་ལ་དང་པོ་དེ་རང་གཅེས་འཛིན་གྱི་གཉེན་པོ་དེ་ག་རེ་རེད་ལབ་ན་གཞན་གཅེས་འཛིན། གཞན་གཅེས་འཛིན་ལ་ཡོན་ཏན་ཐོག་ལྟ་བའི་ཐོག་ནས་དགའ་ཞེན་བྱས། ད་དོན་ཚན་གཉིས་པ་དེ་ག་རེ་རེད། སྤང་བྱ་རང་གཅེས་འཛིན་དེ་གི་སྐྱོན་བསམ་ནས་འཁོན་འཛིན་བྱས། མ་དགའ་བའི་བློ་སྐྱེས། ད་དེའི་གཞུག་གུ་ལ་ཨ་ནི་དྲན་ཤེས་བསྟེན། དྲན་ཤེས་བསྟེན་པའི་ཐོག་ནས་ཨ་ནི་གཞན་གཅེས་འཛིན་རྒྱུད་ལ་སྐྱེས་ནས་རང་གཅེས་འཛིན་མེད་པ་བཟོ་དགོས་པ་དེ་ཡིན་ཙང་དེ། ད་ནི་འཁོན་རྣམས་དྲན་བྱས་ཏེ། ད་རང་གཅེས་འཛིན་གྱིས་རང་སོ་སོ་ལ་གནོད་པ་སྐྱེལ་སྟངས་ཚང་མ་བས་དྲན་ནས་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ། ད་ཁྱེད་རང་གིས་རང་དོན་སེམས་པའམ་རང་གཅེས་འཛིན་གྱི་བསམ་བློ་དང་བྱ་བ་བྱེད་ཡ་དེ་ཨ་ནི་ངས་གཞོམ་པར་བྱེད་ཀྱི་ཡིན་ཟེར་དུས་མེད་པ་བཟོ་གི་ཡིན་ཟེར་ལབ་རེད། ད་མེད་པ་ག་འདྲ་བཟོ་དགོས་རེད། ཐབས་དང་ཤེས་རབ་ཀྱི་ལམ་གཉིས་གང་རུང་སྒོམ་ནས་མེད་པ་བཟོ་དགོས་རེད། ཐབས་ཀྱི་ལམ་དེ་རང་གཅེས་འཛིན་གྱི་གཉེན་པོ་གཞན་གཅེས་འཛིན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམས་ནས་མེད་པ་བཟོ་ཡ། ཤེས་རབ་ཀྱི་གཉེན་པོ་རང་གཅེས་འཛིན་ཟེར་མཁན་གྱི་བློ་དེ་དང་དེའི་ཡུལ་གཉིས་བདེན་པར་གྲུབ་པ་ཡིན་ནམ་མིན། རང་དབང་གིས་གྲུབ་པ་ཡིན་ནམ་མིན། དེ་འདྲའི་གི་ཐོག་ནས་སྟོང་ཉིད་བསྒོམས་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་ནས་མེད་པ་བཟོ་ཡ། འོ་ད་དེ་རེད། ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ། ཞེས་སོ་བྱས། འདི་བར་དུ་གཏན་ཚིགས་ཅིག་བཏགས་རྒྱུ། ད་གཞན་གཅེས་འཛིན་གྱི་ཕན་ཡོན་བསམ་ཡ་དང་གཞན་ལ་གཅེས་པར་འཛིན་དགོས་པའི་རྒྱུ་མཚན། གཞན་གཅེས་འཛིན་གྱི་བསམ་བློ་སྐྱེ་ཡག་གི་རྒྱུ་ག་རེ་ཡིན་མིན་དེ་ཚོ་གསལ་པོ་གསུངས་ཡོད། ད་དེ་མ་ཡིན་ན། དེ་བཞིན་དུ་གཞན་ལ་གཅེས་པར་འཛིན་པའི་ཕན་ཡོན་ཡང་ཡང་བསམ་ནས། སྙིང་ཐག་པས་སྤྲོ་ཤུགས་བསྐྱེད་དེ་གཞན་ཡལ་བར་འདོར་བའི་བློ་མ་སྐྱེས་པ་དེ་མི་སྐྱེ། ད་དེ་གཏན་ཚིགས་ཀྱི་རྟགས་སྐྱོན་ཨ། ང་ཚོ་གི་གཞན་ཡལ་བར་འདོར་བའི་བློ་ཅིག་ཡོད་རེད་བ། གཞན་ཡལ་བར་འདོར་བ་ཟེར་ཡ་དེ་གཞན་གལ་ཆེན་པོ་མ་ལྟ་བ། སྣང་མེད་རྩིས་མེད་དོན་ཆུང་གལ་ཆུང་ལྟ་བའི་བློ་དེ་ལ་གཞན་ཡལ་བར་འདོར་བའི་བློ། དེ་འདྲ་གི་གཞན་ཡལ་བར་འདོར་བའི་བློ་དེ་མ་སྐྱེས་པ་དེ་མི་སྐྱེ་བར་བྱེད། མ་སྐྱེས་པ་དེ་གསར་དུ་སྐྱེ་བཅུག་ཡོད་མ་རེད། མི་སྐྱེ་བར་བྱེད། སྐྱེས་པ་དེ་རྒྱུན་མཐུད་དུ་མི་ཞུགས། ད་འོ་ན་བློ་མ་སྐྱེས་པ་མི་སྐྱེ། སྐྱེས་པ་རྒྱུན་མཐུད་དུ་མི་ཞུགས་ཟེར་ཡ་དེ་གཞན་ཡལ་བར་འདོར་བའི་བློ་བྱེད། འོ་ན་མ་སྐྱེས་པ་སྐྱེ་བཅུག་ཡ་དང་སྐྱེས་པ་རྒྱུན་མཐུད་ནས་རྒྱུན་མཐུད་བཅུག་དགོས་ཡ་དེ་ག་རེ་རེད་ཟེར་ན། གཞན་ལ་ཕངས་པ་དང་སྡུག་པ་དང་ཡིད་དུ་འོང་བ་ཅི་སྐྱེ་ཡི་སྒོ་ནས་ཟེར་བ་ད་དེ་རེད། གཞན་ལ་ཕངས་པའི་བློ། གཞན་ལ་ཕངས་པ་ཟེར་དུས་གཞན་གལ་ཆེན་པོ་ལྟ་བའི་བློ། དཔེར་ན་སྲོག་ལ་ཕངས་ལབ་ན་སྲོག་གལ་ཆེན་པོ་བརྩི་ཡ་དེ་རེད་བ། དེ་ནང་བཞིན་གཞན་ལ་ཕངས་པ་དང་སྡུག་པ་ཟེར་དེ་གཞན་ཡིད་དུ་འོང་མཐོང་ཡ། གཞན་ཡག་པོ་མཐོང་ཡ། གཞན་བས་དགའ་བ་སྐྱེ་བ་བྱེད་ཡ། སྡུག་པ་དང་ཡིད་དུ་འོང་བ། དེ་འདྲའི་གི་བློ་དེ་ག་ཚོད་སྐྱེ་ཐུབ་ཐུབ་སྐྱེ་ལབ་ད། གཞན་ལ་ཕངས་པ་དང་སྡུག་པ་དང་ཡིད་དུ་འོང་བ་ཅི་སྐྱེ་ཡི་སྒོ་ནས། ཅི་སྐྱེ་ཟེར་ཡ་དེ་ག་འདྲ་ཅིག་སྐྱེ་གི་ཡོད་ན་ཡང་སྐྱེ་རུ་བཅུག་ནས། གང་ཐུབ་ཐུབ་ཕར་སྐྱེ་རུ་བཅུག་ནས་ཅི་སྐྱེ་ཡི་སྒོ་ནས། སྔར་རང་ལ་གཅེས་པར་འཛིན་པ་བཞིན་གཞན་ལ་གཅེས་པར་འཛིན་པའི་བློ་བསྐྱེད་པར་བྱ་སྟེ། གཞན་རྣམས་བདག་བཞིན་དུ་གཟུང་བར་བྱ་ཞེས་སོ། འདི་ལ་ཉུང་ཉུང་ཅིག་མ་གཏོགས་བྲིས་མེད། གཞན་སྤྱོད་འཇུག་ནང་ལ་ཚིག་མང་པོ་ཡོད། གཞན་རྣམས་བདག་བཞིན་གཟུང་བར་བྱ་ཞེས་སོ། ཡ་འདི་བར་དུ་གཏན་ཚིགས་ཀྱི་རྟགས་སྐྱོན། ད་འདི་ཡན་ཆད་ཀྱིས་ག་རེ་རྡོག་རྡོག་ག་རེ་ཕྱིན་སོང་ཟེར་ན། བདག་གཞན་བརྗེ་བའི་ཉམས་ལེན་གྱི་ནང་ལ་ཨ་ནི་བདག་གཅེས་འཛིན་གྱི་སྐྱོན་བསམ་ནས་བདག་གཅེས་འཛིན་སྤོང་ཐབས་བྱེད་ཡག་དང་གཅིག། གཞན་གཅེས་འཛིན་གྱི་ཡོན་ཏན་བསམ་ནས་གཞན་གཅེས་འཛིན་གྱི་བློ་ཨ་ནི་སྐྱེ་ཐབས་བྱེད་པ། གོང་འཕེལ་བྱེད་ཡག་འདི་གཉིས་དེ་ག་ས་བློ་དེ་སྐྱེས་ནས་ལག་ལེན་བསྟར་ཡག་དེ། རང་གཅེས་འཛིན་གྱི་བློ་ཡི་སྐྱོན་བལྟས་ནས་རང་གཅེས་འཛིན་གྱི་བློ་དང་རང་གཅེས་འཛིན་གྱི་བློ་དེའི་བྱེད་ལས་ལག་ལེན་གཉིས་དེ་སྤང་ཡག། གཞན་གཅེས་འཛིན་གྱི་བློ་དེ་ཨ་ནི་ཕན་ཡོན་བསམ་ནས་དེ་ཡང་སྐྱེས་པ་མ་ཟད་གཞན་གཅེས་འཛིན་གྱི་ལག་ལེན་དེ་བསྟར་ཡག་འདི་གཉིས་དེ་གི་བདག་གཞན་བརྗེ་བ་དངོས་ཀྱི་ཉམས་ལེན་དེ་བྱས། འོ་ཡ། ད་འདི་ཁ་ཐུག་དེ་ལ་ཡང་དོགས་པ་ཅིག་ཡོང་གི་ཡོད། ག་རེ་དོགས་པ་ཡོང་གི་ཡོད་ལབ་ན། གཞན་ལ་གཅེས་པར་འཛིན་དགོས་ཡག་གི་རྒྱུ་མཚན་མཐར་ཐུག་ག་པར་ཆགས་བསྡད་ཡོད་རེད། འོ་དེ་རེད། གཞན་ལ་གཅེས་པར་འཛིན་པའི་བློ་ཅིག་སྐྱེ་དགོས་ན་གཞན་ལ་གཅེས་པར་འཛིན་པའི་བློ་སྐྱེ་ཡག་གི་རྒྱུ་དེ་ག་རེ་རེད། འོ་ད་དེ་གསུང་ཡག་ལ་ད་དེ་བདག་གཞན་བརྗེ་བའི་གི་ཉམས་ལེན་གྱི་ཨ་ནི་ཆ་རྐྱེན་ཟེར་ན་ཡང་འདྲ། གྲོགས་ལ་ཨ་ནི་ཅིག་གི་ཕན་བྱེད་ལ་འདི་དགོས་འདུག་ད་འདིར་མ་ཟེར་ཡ། ད་འདིར་མ་སེམས་ཅན་གྱི་བཀའ་དྲིན་སྐོར་གསུང་གི་ཡོད་རེད། ང་རང་ཚོ་ལམ་རིམ་གྱི་ས་བཅད་བྱས་པ་ཡིན་ན་དྲིན་དྲན་ཁྱད་པར་བ་ཟེར་དེ་རེད། ད་དྲིན་དྲན་ཁྱད་པར་བ་སྒོམ་ཚུལ་དེ། སེམས་ཅན་གྱི་བཀའ་དྲིན་ཁྱད་པར་ཅན་སྒོམ་ཚུལ་འོ་དེ། ད་འདིར་མ་རྟགས་ཅིག་སྐྱོན་ཤོག་ཨ། ཁྱད་པར་བ། དེ་ལྟར། སེམས་ཅན་གཅེས་པར་འཛིན་པ་སྐྱེ་བའི་རྒྱུ་ལབ་དགོས་ཏེ། སེམས་ཅན་གཞན་ལ་གཅེས་པར་འཛིན་པའི་བློ་ཅིག་སྐྱེ་དགོས་ཡོད་ན། གཞན་ལ་གཅེས་པར་འཛིན་པའི་བློ་དེ་སྐྱེ་ཡག་གི་རྒྱུ་དེ་ག་རེ་རེད་ཟེར། དེ་ལྟར་སེམས་ཅན་གཅེས་པར་འཛིན་པ་སྐྱེ་བའི་རྒྱུ་ནི། དེ་ཡིས་ཟེར་དུས་སེམས་ཅན་དེ་ཡིས་དྲིན་དྲན་པའམ། དེ་ཡིས་རང་ལ་ཕན་འདོགས་པར་མཐོང་བ་དགོས་ཟེར་འདུག་པ། རེད་བ། བྱས་ཙང་ད་གཞན་ལ་གཅེས་པར་འཛིན་པའི་རྒྱུ་དེ་ལ་སྤྱིར་བཏང་བདག་གཞན་མཉམ་པ་དེ་ཡང་རེད། དེ་དང་མཉམ་དུ་སེམས་ཅན་དེ་ཡི་བཀའ་དྲིན་དེ་ག་ཚོད་བསམ་བཏང་ན་ཨ་ནི་གཅེས་འཛིན་གྱི་བློ་སྐྱེ་ཡག་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་དུས་ད་སེམས་ཅན་གྱི་བཀའ་དྲིན་མཐོང་བ་རེད་ཟེར་དེ་ད། དེ་ཡིས་རང་ལ་ཕན་འདོགས་པར་མཐོང་བ་དགོས་ལ། དེ་ཡང་ས་བོན་གྲུང་པོ་བཏབ་པ་ལས་སྟོན་ཐོག་མང་ཞིང་བཟང་བ་འབྱུང་བར་མཐོང་ན་ཞིང་ས་གཤིན་པོ་ལ་གཅེས་སྤྲས་སུ་འཛིན་པ་སྐྱེ་བ་ལྟར། དཔེ་སྙིང་རྗེ་པོ་བཀོད་འདུག་བ། ཞིང་པའི་ལས་ཀ་ཞིང་ཁ་ལས་ཀ་བྱེད་མཁན་དེ་ཚོ་དཔེ་ཞིང་ཁ་ལ་ཞེ་པོ་བདག་པོ་རྒྱག་གི་རེད་བ། ཞིང་ཁ་ལ་དཔེ་འདོད་ཆགས་ཡང་སྐྱེ་གི་རེད། ཞིང་ཁ་དེ་དཔེ་སྲུང་སྐྱོབ་ཡང་བྱེད་ཀྱི་རེད། ཞིང་ཁ་ཡག་པོ་ཡོང་ཡག་ལ་ཐབས་ཤེས་ཞེ་པོ་ཅིག་དཀའ་ལས་ཞེ་པོ་ཅིག་རྒྱག་གི་རེད། ག་ཅི་ནས་ལབ་དུས་ཞིང་ཁ་འདི་ནས་ཡོང་བསྡད་པའི་སྟོན་ཐོག་འདི་གིས་སོ་སོ་ལ་ཕན་གྱི་ཡོད། འོ་གཙོ་བོ་དེ་རེད་ད། ཞིང་འདི་ག་ཞིང་འདི་ནས་སྟོན་ཐོག་ཡོང་གི་ཡོད་པ་དང་སྟོན་ཐོག་འདི་གི་ལོ་ཏོག་ལ་སོགས་པ་དེ་ཚོ་གྲས་དེ་གིས་རང་ལ་ཕན་གྱི་ཡོད་པ་ཡིན་ཙང་ཞིང་ཁ་ལ་གཅེས་པ་བྱེད་དགོས། འོ་ད་ཞིང་ཁ་ས་བོན་ག་ཚོད་བཏབ་ན་ཡང་ཕན་ཐོགས་རྒྱུན་ནས་ཡོང་ཡ་མེད་པའི་ཞིང་ཁ་རྦད་དེ་ཁོ་རང་རྡོ་མཁྲེགས་པོ་ནང་བཞིན་ཡིན་ན་ད་ཞིང་ཁ་དེ་ད་ག་ཅི་ན་ཆེ་ཆུ་ཁྱེར་ན་ཁྱེད་ག་ཅི་ཁོ་ལ་གཅེས་སྤྲས་བྱེད་མ་ག་ཡིན་ཟེར་ན་ཞིང་ཁ་དེ་ནས་སྟོན་ཐོག་ཡོང་གི་ཡོད་མ་རེད། སྟོན་ཐོག་དང་ལོ་ཏོག་ཡོང་ནས་རང་ལ་ཕན་གྱི་ཡོད་མ་རེད་བ། བྱས་ཙང་དེ་ཟེར་དུས་ཞིང་ཁ་ལ་ཡང་གལ་ཆེན་དོན་ཆེན་ལྟ་ཡག་གི་བློ་དེ་ག་འདྲས་བྱུང་འདུག་ལབ་ན་ཞིང་ཁ་དེ་གིས་རང་ལ་ཕན་གྱི་འདུག་ཟེར་ཡ་དེ་འདི་མཐོང་དགོས་ར། དེ་ནང་བཞིན་སེམས་ཅན་དེ་ཡང་ཞིང་ཁ་ནང་བཞིན་རེད། སེམས་ཅན་ཞིང་ཁ་ནང་བཞིན་གྱི་སེམས་ཅན་དེ་ཡང་རང་གི་ངོས་ནས་དཔེ་གཅེས་པོ་དང་བདག་པོ་ཡག་པོ་རྒྱག་ཡ་དེ་ལ་དཔེ་གལ་ཆེན་བརྩི་ཡ་གི་བསམ་བློ་ག་རེ་ཚོགས་རེད། སེམས་ཅན་དེ་གིས་ང་ལ་དེ་འདྲས་ཀྱི་བཀའ་དྲིན་བསྐྱངས་ཡོད་རེད། ཕན་ཐོགས་ཡོད་རེད་ཟེར་ད་དེ་དྲན་གྱི་རེད། དཔེ་དེ་ཡག་པོ་ཞེ་པོ་གསུངས་འདུག་བ། གཅེས་སྤྲས་སུ་འཛིན་པ་སྐྱེ་བ་ལྟར། དེ་ཚོ་ཚང་མ་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པའི་དཔེ་དེ་གསལ་བཤད་གནང་གི་ཡོད་རེད་བ། སྐྱེ་བ་ལྟར། སེམས་ཅན་གྱི་ཞིང་ལས་ཀྱང་ཟེར་ཏེ་དཔེ་སྦྱར་འདུག་བ། སེམས་ཅན་དེ་ཞིང་ཁ་ལ་དཔེ་བཀོད་ནས་སེམས་ཅན་གྱི་ཞིང་ལས་ཀྱང་ ད་ལྟ་ང་ཚོ་ཆུ་ཚོད་དེ་ག་ལེར་རྫོགས་འགྲོ་འདུག་ང་རང་གི་འཆར་གཞི་ཡང་ད་ག་ཡིན། དེ་བར་དུ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་རེད། ད་སྒོམ་སྟངས་དེ་ཆ་ཚང་ཚར་རེད། ད་བྱང་ཆུབ་སེམས་སྒོམ་སྒོམ་སྒོམ་ནས་ཨ་ནི་རང་གི་རྒྱུད་ལ་ཡང་བྱང་ཆུབ་སེམས་སྐྱེ་ཡག་གི་ཚོར་བ་ཅིག་བྱུང་། དེ་བྱུང་བའི་སྐབས་ལ་ཨ་ནི་བླ་མ་རྩ་ནས་བྱང་ཆུབ་ཀྱི་སེམས་ཡ་ནི་གདམས་ངག་འབོགས་ཆོག་ཆོ་ག་ཞིག་ལ་བལྟས་ནས་ཞུ་དགོས་རེད། ད་འདི་དེ་ནས་མར་འགོ་ཚུགས། བཞི་པ་ཆོས་ཀྱི་སྲུང་བ། ད་འདི་གཞུག་མ་ང་ད་ལམ་རིམ་གཞུག་མ་ཡང་ང་ཚོ་ད་ལྟ་དགུན་ཁ་གི་ད་ཟླ་བ་གཅིག་འདྲ་བོ་ཡང་དུས་ཚོད་ག་ཚོད་འགོར་གི་འདུག་གཞུག་མ་གསལ་བསྒྲགས་བྱེད། དེ་དུས་ཙམ་པ་ཨ་ནི་ཆོ་གའི་སྲུང་སྟངས་དེ་ཁྲིད། དེ་ནས་ང་རང་ཚོ་ཆོས་འབྲེལ་ཡོད་མཁན་ཚོ་ཚང་མ་འཛོམས། ཨ་ནི་རྟེན་གྱི་དྲུང་ནས་བྱང་ཆུབ་སེམས་དཔའི་སྨོན་སེམས་རྒྱག་ཡ་དང་བྱང་སྡོམ་འབོགས་ཆོག་ཡག་པོ་ཅིག་བྱས་འཆར་གཞི། དེ་འདྲའི་གི་དུས་ཚོད་དེ་མ་སླེབས་ཀྱི་བར་དུ་རྣམ་པ་ཚོ་གི་ད་ལྟ་མུ་མཐུད་ནས་བདག་པས་གཞན་གཅེས་བྱང་ཆུབ་སེམས་སྒོམ་ཚུལ་ཁྲིད་ཚར་རེད། དེ་མུ་མཐུད་ནས་སྒོམ་རོགས་བྱེད། དེ་ནས་ནང་ཆོས་དེབ་ཕྲེང་བརྒྱད་པའི་ནང་ལ་ད་ལྟ་ཏོག་ཙམ་ལྷག་ཡོད། དེ་གཞུག་མ་མཉམ་དུ་གཞུག་མ་ཁྲིད་ཀྱི་བྱས། མ་འོངས་པ་གང་ལྟར་ད་ལོ་ལོ་དེ་བྱང་ཆུབ་སེམས་ཀྱི་ལོ་ཡིན་ཙང་ཁྱེད་རང་ཚོ་གི་བྱང་ཆུབ་སེམས་སྒོམ་ཡ་དེ་མུ་མཐུད་ནས་ཤུགས་སྐྱོན་རོགས་བྱེད། ཨ་ནི་ཆོ་གའི་སྲུང་ཡ་དེ་ཚོ་གཞུག་མ་ང་ཚོ་རྟེན་འབྲེལ་ཡག་པོ་ཅིག་གི་ཐོག་ནས་འདུག་བྱས་ཡིན་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་རིང་འདིར་བཞག་གི་ཡིན་ད། འོ་ལགས་སོ། ད་སྐལ་བ་བཟང་པོ་ཞིག་བྱུང་སོང་། དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་སྤྱོད་འཇུག་སྒང་ནས་འགྲོ་བཞིན་པ་བྱས། ལམ་རིམ་སྒང་ནས་འགྲོ་ཡོང་དུས་ཐབས་ཅིག་བྱང་ཆུབ་སེམས་སྒོམ་མཁན་ཞིག་ལ་གོ་སྐབས་ཡག་པོ་ཞིག་བྱུང་བ་རེད། འོ་ད་འདུག་སེ་བྱས། ད་ཚོགས་བསགས་པ་དེ་གའི་འཕྲོ་བརླག་མ་འགྲོ་བའི་ཆེད་དུ་སྨོན་ལམ་སྐྱོན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་ལས་བདག་དེང་། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་འཚོ་ཞིང་། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་པད་ནོར་བཞིན་དུ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བའི་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མངའ་བདག་མཁའ་འགྲོ་རྣམས་ཀྱི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག།